རྣམ་པ་ཐམས་ཅད་མཁྱེན་པ་ས་རེད། ད་མཛོད་ཀྱི་མཚོན་བྱ་དེ་བྱས་རེད་བ། ད་དེ་འདྲའི་དེ་མངོན་འཕགས་ཟེར་ནས་དེ་ནས་གོང་དུ་འཕགས་པ་ལ་སྦྱར་བྱས་པ་ཡིན་ཙང་དེ་ལ་ཡང་འཇུག་ས་དེ་ལ་འོ་ལགས་སོ། དེ་ནས་ས་ལམ་དང་ས་དང་ལམ་དང་། དེ་གི་དེ་ནས་བགྲོད་ཚུལ་དང་ངོ་བོ་ལ་སོགས་པ་དེ་དེ་ནས་ཚུལ་བཞིན་སྦྱོར་བ། དེ་ནས་ད་ལྟ་དེ་ས་ལམ་ཆུང་དུ་དེ། ད་ཚིག་དང་དོན་དེ་ཡོང་དུས་དབང་གིས་དེ་ནས་ལོ་མ་དང་དེ་ནས་ག་རེ་ཟེར་འབྲས་བུ་ལ་དཔེ་སྦྱར་ནས་འོ་དེ་ནས་ག་རེ་རེ་འབྲས་བཟང་རྗེས་བརྗོད་བྱས། འོ་དེ་རེད་འདུག་བ། ད་དེ་བྱས་ད་དེ་ལ་དཔེར་ན་ད་དེ་ཁ་ཐོག་ནས་མ་ཁ་རང་འོང་ཡ་དེ་ལ་ཡ་ག་རེ་ག་རེ་འདྲི་གྲོང་གི་འདུག་ཐུབ་རྩ་དེ་ལ་མཛོད་ཀྱི་མཚོན་བྱ་བརྒྱབ། ཐུབ་རྩ་དེར་ག་རེ་བརྒྱབ་ཟེར། ས་ལམ་གྱི་རིམ་པ། ད་དེ་ལ་དོན་དག་ལ་མ་བགོ་བཤའ་འདྲ་ཅིག་བརྒྱབ་ན་ག་འདྲ་འོང་འདུག་འོ་ལགས་སོ། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་དཀའ་ཆེན་གྲངས་མེད་གསུམ་དུ། འོ་ལགས་སོ། འོ་དེ་འདྲ་ཡོང་རེད་བ། ད་དེ་ལ་ཡང་མ་ཚད་ཁ་རང་ས་ལམ་ལ་བགོ་བཤའ་བརྒྱབ་བྱས་ཡིན་བཞག་ལ་ག་རེ་འདྲ་ཅིག་བཞག་ཡ་ལ། རེད་བ་རེད་བ། ཐུབ་རྩ་དེ་མཛོད་ཀྱི་མཚོན་བྱ་བྱས་རེད་བ། དེ་ནས་ག་རེ་ཟེར། དེ་ནས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་བར་དུ་དཀའ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། འོ་དེ་རེད་བ། ད་མཐར་མངོན་པར་རྫོགས་པའི་དེ་ནས་སངས་རྒྱས་ཟེར། འོ་དེ་འདྲ་གི་དེ་ནས་ད་དེ་འདྲ་གི་ས་ལམ་དེ་འཇུག་རྫས་ལ་དཔེ་སྦྱར་འོང་འདུག་བ། ད་ས་ལམ་ཟེར། ལ། ད་དེ་འདྲ་འོང་འདུག་བ། དཔེར་ན་འོ་ལགས་སོ། དེ་ནས་ས་དེ་གི་དེ་ནས་རྒྱུ་འཇིག་རྟེན་ན་དེ་ནས་རྒྱུ་བ་དང་མི་རྒྱུ་བ་ཀུན་གྱི་དེ་ནས་རྟེན་བྱེད་པ་ཡིན། དེ་ནས་འོ་ལགས་སོ། ས་ལམ་གཉིས་སུ་ཕྱེ་བའི་ས་དེ་གི་འོ་ལགས་སོ། དེ་ནས་ག་རེ་རེད། དེ་ནས་རང་གི་འབྲས་བུ་དེ་འོ་ལགས་སོ། ཡོན་ཏན་གང་དག་གི་རྟེན་བྱེད་རེད། དེ་འདྲ་ཡིན་པ་ཡིན་ཙང་ས་དེ་ཡིན་འདུག་ད་ལམ་གྱི་དཔེ་རྒྱག་ཆོག་རེད་ཨ། ག་རེ་རེད་སོ་ཟེར་ན། ད་དེ་དེ་འདྲ་ཕྱིན་གྱི་རེད་བ། ཅེས་ཇི་ལྟར་ཁྱད་མཚར་ནི་ཅི་རེད་བ། འོ་ལགས་སོ། ང་རང་ཚོ་གི་ལམ་ཡོད་རེད་བ། ལམ་དེ་ད་ལྟ་གི་ས་ལམ་གྱི་ལམ་དེར་ཕར་དཔེ་རྒྱག་གི་ཡོད་རེད་ན། ས་ལམ་གྱི་ལམ་དེ་ང་རང་ཚོ་གི་ད་ལྟ་འགྲོ་ས་གི་ལམ་དེར་ཚུར་དཔེ་རྒྱག་དགོས། ག་འདྲ་ཟེར། ཚུར་ག་རེ་དཔེ་རྒྱག་འཇིག་རྟེན་ལ་གྲགས་པའི་ལམ་ཁོ་རང་དཔེ་བཞག་དོན་ས་ལམ་གཉིས་སུ་ཕྱེ་བའི་ལམ་དེ་བཞག་རེད་ད། བྱས་ཙང་བྱས་ཙང་། ད་དེ་འདྲའི་འདྲ་ཅིག་སྦྱར་ན་འོང་དཔེ་ཅིག་ག་རེ་འོང་ཡ་ཡོད་རེད་ལབ་དུས། ད་ལྟ་དེ་ལ་འོ་ལགས་སོ། དེ་ནས་མཁྱེན་པ་དེ་ལ་ས་ལམ་གཉིས་སུ་ཕྱེ་བའི་ས་རང་གི་འབྲས་བུ་རང་གི་འབྲས་བུ་བྱེད་པའི་ཡོན་ཏན་སྟོན་པའི་འཇིག་རྟེན་གྱི་མི་ལམ་སྦྱོར་གྱི་མངོན་པར་རྟོགས་པ་དེ་ས་ལམ་གཉིས་སུ་ཕྱེ་བའི་ས་ཡི་མཚན་ཉིད་རྒྱག་དགོས་རེད་བ། ད་མི་རིགས་ག་རེ་རེད། ལམ་གྱི་མཚན་ཉིད་རྒྱག་འོང་དུས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ་དེ་ལམ་གྱི་མཚན་ཉིད་དེ་ག་རུ་རྒྱག་རེད་མ་གཏོགས་ཟེར་གི་ས་ལམ་གཉིས་སུ་ཕྱེ་བའི་ལམ་གྱི་མཚན་ཉིད་རྒྱག་མ་རེད་བ། འོ་དེ་ག་རེ་ཆགས་བ། དེ་འདྲའི་ཟེར་ནས་དཔེ་རྒྱག་